རྣམ་པ་ཚོ་སྐུ་ཁམས་བཟང་། ང་སྒྲོལ་དཀར་ཡིན། ད་ལྟ་གསན་བཞིན་པ་འདི་ཨ་རིའི་བོད་མིའི་བརྙན་འཕྲིན་ནས་ངོ་སྤྲོད་ཞུ་བཞིན་ཡོད་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་བོད་དང་བོད་མིའི་མགྲིན་ཚབ་ཞུ་ཡ་དེ་ཡིན། ད་རིང་རྣམ་པ་ཚོ་ཕྱག་དེབ་འདིའི་ལེའུ་11པ་འདི་སྙན་སྒྲོན་ཞུ་གི་ཡིན། སྟོང་ལོའི་མཇུག་སྒྲིལ་མཚམས་ལ་སོན་དུས། བོད་ནང་དུ་རྒྱ་ནག་གིས་སྲིད་ཇུས་ཇེ་མཁྲེགས་ཏུ་བཏང་བའི་དབང་གིས་བྱུང་བའི་མཇུག་འབྲས་གཅིག་ནི། བོད་མི་དཀྱུས་མ་ཚོར་ཚབས་ཆེའི་དཀའ་ངལ་བཟོས་པ་ཙམ་དུ་མ་ཟད། ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་གྱི་ཐད་ལའང་ཡིད་སྐྱོ་དགོས་པའི་གོད་ཆག་བཟོས་པ་དེ་རེད། ངོས་ཀྱི་རེ་བར། པཎ་ཆེན་རིན་པོ་ཆེའི་ཡང་སྲིད་རྩད་གཅོད་ཐད། བོད་ནང་གི་བཀྲ་ཤིས་ལྷུན་པོ་དགོན་པ་དང་མཉམ་རུབ་བྱས་པ་བརྒྱུད། རྒྱ་ནག་གཞུང་དང་ཡང་འབྲེལ་མཐུད་བྱས་ཏེ། བཅོས་མིན་གྱི་རོགས་ཕན་བྱ་ཐུབ་ན་སྙམ་པ་བྱུང་། དེ་ལ། རྒྱ་ནག་གཞུང་གི་ངོས་ནས་པཎ་ཆེན་རིན་པོ་ཆེའི་ཡང་སྲིད་གཞུང་འབྲེལ་འདེམས་སྒྲུག་བྱ་རྒྱུ་དེར་སྲིད་དོན་གྱི་གནད་འགག་ཡོད་པར་མཐོང་གི་ཡོད་མོད། སྤྱིར་ནས་བླ་ཆེན་གྱི་ཡང་སྲིད་ངོས་འཛིན་བྱེད་ཚུལ་གཞན་ལྟར། པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་བྱ་རྒྱུ་ནི། བོད་བརྒྱུད་ནང་བསྟན་གྱི་ཆོས་ཕྱོགས་ཐད་གལ་གནད་ཤིན་ཏུ་ཆེན་པོ་ཞིག་ཆགས་ཡོད། དེ་ལྟ་བས་ན། ཕྱི་ལོ་1991ལོའི་སྤྱི་ཟླ་2པའི་ནང་། བོད་ཀྱི་ལོ་གསར་ཚེས་3གྱི་ཉིན། ངོས་ནས་པཎ་ཆེན་རིན་པོ་ཆེའི་ཡང་སྲིད་བོད་ཕྱི་ནང་གང་དུ་འཁྲུངས་ཡོད་མེད་ཟན་བརྟག་བསྒྲིལ་བར། བོད་ནང་འཁྲུངས་ཡོད་ཅེས་ཐོན། དེར་བརྟེན། ཕྱི་ལོ་1991ལོའི་ཟླ་བ་3པའི་ནང་། ངོས་ནས་ལྡི་ལི་རྒྱ་ནག་གཞུང་ཚབ་བརྒྱུད། རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེའི་ཡང་སྲིད་རྩད་གཅོད་ཀྱི་ལས་དོན་ལ་ཕན་གྲོགས་ཞུ་འདུན་ཡོད་ལུགས་གསལ་བརྗོད་བྱས་པ་ཡིན། དེ་ཡང་དུས་རབས་17པའི་ནང་། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཞི་པ་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་ཏཱ་ལའི་བླ་མ་སྐུ་ཕྲེང་ལྔ་པ་ངོས་འཛིན་གནང་བ་ནས་བཟུང་སྟེ། ཏཱ་ལའི་བླ་མ་དང་པཎ་ཆེན་རིན་པོ་ཆེའི་དབར་ཕན་ཚུན་ཡང་སྲིད་ངོས་འཛིན་མཛད་རེས་གནང་སྲོལ་བྱུང་ཡོད་པ་རེད། ལོ་རྒྱུས་ཀྱི་ལམ་སྲོལ་དེ་འདྲ་ཡོད་སྟབས། པཎ་ཆེན་རིན་པོ་ཆེའི་གནས་ས་དང་འབྲེལ་ཡོད་ཧི་མ་ལ་ཡའི་རི་རྒྱུད་ཀྱི་ཆོས་སྡེ་ཁག་གཞན་ཡང་ས་ཕྱོགས་གང་སར་གནས་པའི་བོད་མི་ཚོས་ངོས་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་ཡོང་བའི་རེ་སྐུལ་བྱུང་དོན་ལྟར། ལོ་རྒྱུས་དང་ཆོས་ཕྱོགས་གང་ཐད་ནས་པཎ་ཆེན་རིན་པོ་ཆེའི་ཡང་སྲིད་རྩད་གཅོད་ཞུ་ཕྱོགས་ལ་རོགས་ཕན་བྱ་རྒྱུའི་འོས་འགན་ངོས་རང་གི་སྟེང་དུ་བབས་ཡོད་པ་རེད། ཕྱི་ལོ་1993ལོའི་ཟླ་བ་7པའི་ཚེས་17ཉིན། གཞིས་ཀྱི་བཀྲ་ཤིས་ལྷུན་པོ་དགོན་པའི་མཁན་པོ་དང་། ཡང་སྲིད་རྩད་གཅོད་ཚོགས་ཆུང་གི་ཚོགས་གཙོ་བྱ་བྲལ་རིན་པོ་ཆེ་ནས། ངོས་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་པེ་ཅིང་དུ་ངོ་ཐུག་ཐོག་ཁོ་བོར་སྙན་ཞུའི་ཤོག་དྲིལ་གཅིག་བསྐུར་འབྱོར་ནང་། ཡང་སྲིད་རྩད་གཅོད་ཐོག་མཐུན་འགྱུར་རོགས་ཕན་ཡོང་བའི་རེ་སྐུལ་གནང་འདུག་པ་ལྟར། བྱ་བྲལ་རིན་པོ་ཆེ་ནས་རྒྱ་ནག་གི་འགོ་ཁྲིད་ཚོས་མཁྱེན་རྟོགས་ཆ་ཚང་ཡོད་པའི་ཐོག་ནས་ཕྱག་ལས་གནང་གི་ཡོད་ཤག་བྱས་ཏེ། ཁོང་རྡ་རམ་ས་ལར་གྲོས་བསྡུར་ཆེད་མགྲོན་འབོད་བྱས་པ་ཡིན། ཁོང་རྡ་སར་ཕེབས་མ་ཐུབ་ཀྱང་། ཕྱི་ལོ་1994ལོའི་ལོ་མཇུག་ཏུ། བྱ་བྲལ་རིན་པོ་ཆེས་གཟབ་ནན་ཆེན་པོས་འདེམས་སྒྲུག་གནང་བའི་འོས་སྤྲུལ་20ལྷག་གི་མིང་ཐོ་འབྱོར་བར་མ་ཟད། ཁོང་དང་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ངོས་ནས་ནི། དགེ་འདུན་ཆོས་ཀྱི་ཉི་མ་ཞུ་བའི་ཁྱེའུ་དེ་ཡང་སྲིད་འཁྲུལ་བྲལ་ཡིན་ལུགས་སྙམ་པའི་སྙན་སེང་ཡང་བྱུང་། གནས་ཚུལ་འདི་དག་གཞི་རྩར་བཞག་སྟེ། ངོས་ནས་བརྟག་པ་སྔ་རྗེས་བགྱིས་པ་དང་འབྲེལ། ཆོས་སྐྱོང་ཁག་ལའང་ལུང་ཞུ་ཕུལ་བར། ཚང་མའི་དོན་འབྲས་སུ། བྱ་བྲལ་རིན་པོ་ཆེ་དང་ཡང་སྲིད་རྩད་གཅོད་ཚོགས་ཆུང་གི་དགོངས་ཚུལ་དང་རྩེ་མཐུན་བྱུང་བར་ངོས་རང་ཧ་ཅང་དགའ་པོ་བྱུང་། གནས་ཚུལ་འདི་ཕྱི་ལོ་1995ལོའི་ཟླ་བ་2པའི་ནང་། བྱ་བྲལ་རིན་པོ་ཆེར་གསང་རྒྱའི་ཐོག་ནས་ཕུལ་ཅིང་། དེ་དང་མཉམ་དུ། པཎ་ཆེན་སྐུ་ཕྲེང་11པ་ཁྱེའུ་ཆུང་ངུ་དེའི་ཞབས་བརྟན་གསོལ་འདེབས་ཤིག་གསར་དུ་བརྩམས་ཡོད་པ་དེ་ཡང་ཕུལ་བ་ཡིན། ངོས་ནས་བྱ་བྲལ་རིན་པོ་ཆེས་པེ་ཅིང་གི་སྲིད་དོན་རྙོག་ཟིང་ནང་ནས་དོན་འབྲས་སོན་པའི་ཐབས་ལམ་ཞིག་རྙེད་ཐུབ་པའི་རེ་བ་བྱས་པ་ཡིན། དེ་ཡང་། སྤྱིར་བླ་མའི་ཡང་སྲིད་ཀྱི་གནས་ཚུལ་ནི་བོད་བརྒྱུད་ནང་བསྟན་དང་འབྲེལ་བའི་ཆོས་ལུགས་ཀྱི་གནས་ཚུལ་ཞིག་ཡིན་པ་དང་། ངོས་འཛིན་བྱ་རྒྱུའི་འོས་སྤྲུལ་དེ་རྒྱ་ནག་གིས་བཟུང་བའི་ས་ཁོངས་སུ་ཡོད་པ་བཅས་ལ་བརྟེན། བྱ་བྲལ་རིན་པོ་ཆེ་དང་ཁོང་གི་ཚོགས་ཆུང་གིས་གདམ་ག་གནང་བ་དེར། རྒྱ་ནག་གི་འགོ་ཁྲིད་ཚོས་ཁས་ལེན་ཡོང་བའི་རེ་བ་བྱས་པ་ཡིན། རང་ཉིད་ནས་ཀྱང་སྐབས་དེར་བོད་སེ་ར་དགོན་པའི་དགེ་བཤེས་ཡེ་ཤེས་དབང་ཕྱུག་ལགས་སུ་ཡང་ གསང་བའི་ཐོག་ནས་ཡི་གེ་ཞིག་བསྐུར་ཏེ། ཡང་སྲིད་རྩད་གཅོད་ཚོགས་ཆུང་གི་འཆར་འབུལ་དང། ངོས་ཀྱི་བརྟག་པ་གཉིས་རྩེ་མཐུན་གྱིས་ཡང་སྲིད་ངོས་འཛིན་གཏན་འཁེལ་བྱུང་བར་ཧ་ཅང་དགའ་པོ་བྱུང་ལུགས་བརྗོད་ཐོག་ངོས་ནས་བརྩམས་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེའི་ཞབས་བརྟན་གསོལ་འདེབས་ཀྱི་ངོ་བཤུས་ཀྱང་བསྐུར་བ་ཡིན། ངོས་ནས་དགེ་བཤེས་ལགས་ལ་རེ་སྐུལ་ཞུས་པའི་དོན་གནད་གཅིག་ནི། ཁོང་གི་ཤུགས་རྐྱེན་བེད་སྤྱོད་གནང་སྟེ། རྒྱ་ནག་གཞུང་གི་འགོ་ཁྲིད་ཚོར། པཎ་ཆེན་ཆུང་སྲིད་རིན་པོ་ཆེའི་ཡབ་ཡུམ་དང་། ངོས་དབར་དངོས་ཤུགས་ཀྱི་འབྲེལ་བ་གང་ཡང་མེད་པའི་ཚུལ་དེ་ཡིད་ཆེས་ངེས་རྙེད་ཡོང་བ་བཟོ་རྒྱུར་རོགས་ཕན་གནང་རོགས་ཞེས་དང་། གནས་སྐབས་རིང་ངོས་ཀྱིས་བརྟག་པ་བགྱིས་པའི་གྲུབ་དོན་དེ་གསང་རྒྱ་བྱས་ཏེ་འཇོག་རྒྱུ་ཡིན་ཞེས་ཀྱང་བརྗོད་པ་ཡིན། སྟབས་མི་ལེགས་པ་ཞིག་ལ། ཕྱི་ལོ་1995ལོའི་ཟླ་བ་3པའི་ནང་། རྒྱ་ནག་གཞུང་གིས་ཡང་སྲིད་འཁྲུལ་བྲལ་དེར་ཆོག་མཆན་མ་སྤྲད་པར། འོས་སྤྲུལ་གཞན་གསུམ་ནས་ལྔ་བར་གྱི་མཚན་ཐོ་གསེར་བུམ་དཀྲུགས་ཏེ་ངོས་འཛིན་བྱ་རྒྱུར་ཨུ་ཚུགས་རྒྱག་གི་ཡོད་སྟབས། ངོས་རང་བྱ་དཀའ་བྱེད་གཏད་དུ་གྱུར། ཁོ་ཚོས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ནོར་བ་ཞིག་ངོས་འཛིན་བྱེད་ཉེན་ཡོད་པས། ཇི་ལྟར་བྱས་ན་ལེགས་མིན་བརྟག་པ་ལན་མང་བྱས་འབྲས་སུ། པཎ་ཆེན་རིན་པོ་ཆེའི་ཡང་སྲིད་སྐོར། ངོས་ནས་མོ་ལུང་སོགས་བསྟེན་ནས་བརྟག་པ་རིམ་པར་བགྱིས་ཏེ། གཏན་འཁེལ་བྱུང་བའི་གནས་ཚུལ་དེ། འཛམ་གླིང་གི་བོད་བརྒྱུད་ནང་བསྟན་རྗེས་འཇུག་པ་ཚོར་གསལ་བསྒྲགས་བྱ་རྒྱུའི་ཐག་གཅོད་བྱས་པ་ཡིན། དེར་བརྟེན་རྒྱ་ནག་གཞུང་ལ། ངོས་ཀྱི་གཅེན་པོ་རྒྱ་ལོ་དོན་གྲུབ་བརྒྱུད། ཉིན་གཅིག་གི་གོང་དུ་སྔོན་བརྡ་སྤྲད་པ་དང་སྦྲགས། ཕྱི་ལོ་1995ལོའི་ཟླ་བ་5པའི་ཚེས་14ཉིན། བོད་ཟླ་3པའི་ཚེས་ཆེན་15ཉིན། ཁྱེའུ་དགེ་འདུན་ཆོས་ཀྱི་ཉི་མ། ངོས་ནས་པཎ་ཆེན་སྐུ་ཕྲེང་11པར་ངོས་འཛིན་བྱས་ཡོད་པའི་ཚུལ་དེ་གསལ་བསྒྲགས་བྱས་པ་ཡིན། གལ་ཆེའི་གསལ་བསྒྲགས་འདི་དུས་ཚིགས་ངེས་ཅན་དེར་བྱེད་དོན་ནི། ཉིན་དེ་དཔལ་དུས་ཀྱི་འཁོར་ལོ་ཞེས་པ་ནང་པ་སངས་རྒྱས་པའི་གསང་སྔགས་ཀྱི་ཆོས་ཚུལ་ཐུན་མོང་མ་ཡིན་པ་དེ་དང་འབྲེལ་བ་ཡོད་པའི་གནད་ཀྱིས་ཡིན་ཅིང་། དུས་འཁོར་གྱི་ཆོས་སྐོར་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་དང་དམིགས་བསལ་འབྲེལ་བ་ཡོད་པ་ཞིག་ཆགས་ཡོད། ངོས་ནས་གསལ་བསྒྲགས་དེའི་ངོ་བཤུས་ཤིག་ལྡི་ལི་རྒྱ་ནག་གཞུང་ཚབ་ལ་འཕྲོད་ངེས་དམ་དོན་བྱས་པར་མ་ཟད། གཞུང་ཚབ་བརྒྱུད་ནས་དེའི་ངོ་བཤུས་ཤིག་བོད་དུ་གཞིས་ཀྱི་བཀྲ་ཤིས་ལྷུན་པོའི་དགོན་པར་བཞུགས་པའི་བྱ་བྲལ་རིན་པོ་ཆེ་དང་། ཡང་སྲིད་རྩད་གཅོད་ཚོགས་ཆུང་ལའང་སྤྲོད་རོགས་ཞེས་དོ་དན་བྱས་པ་ཡིན། ཁོ་བོ་རང་ངོས་ནས་བརྗོད་ན། པཎ་ཆེན་རིན་པོ་ཆེའི་ཡང་སྲིད་ངོས་འཛིན་གཏན་འཁེལ་ཞུ་བ་འདི། བོད་བརྒྱུད་ནང་བསྟན་གྱི་སྲོལ་རྒྱུན་དང་འགྲོ་སྟངས་ལ་བསྲེ་ལྷད་མེད་པར་སྲུང་བརྩི་བགྱི་བའི་གནད་དོན་གལ་ཆེ་ཞིག་ཆགས་ཡོད། ནམ་ཞིག་ངོས་རང་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་མཚན་ལྡན་དེ། གདན་ས་བཀྲ་ཤིས་ལྷུན་པོ་རང་གི་གཞུང་འབྲེལ་ཡང་སྲིད་རྩད་གཅོད་ཚོགས་ཆུང་གིས་འདེམས་སྒུག་ཞུས་པའི་ཁྱེའུ་དེ་རང་ཡིན་པའི་ཡིད་ཆེས་དང་ངེས་པ་རྙེད་པ་བྱུང་རྗེས་སུ། འོས་སྤྲུལ་གཞན་ལ་རྒྱབ་གཉེར་བྱ་རྒྱུ་ནི་བློ་ཡུལ་དུ་ཤོང་ཐབས་མེད་པ་ཞིག་ཆགས་ཡོད། བློ་ཕངས་པ་ཞིག་ལ། གནད་དོན་འདིའི་ཐད་འཁོན་ལན་གྱི་ཚུལ་དུ་རྐྱེན་ངན་ཤིན་ཏུ་ཚབས་ཆེན་བཟོས་སོང་། དེ་ཡང་བྱ་བྲལ་རིན་པོ་ཆེ་ལོ་6བཙོན་འཇུག་དང་། བཀྲ་ཤིས་ལྷུན་པོའི་དགེ་འདུན་པ་30ལྷག་འཛིན་བཟུང་བྱས་པས་མཚོན། དགོན་པ་དེ་ཉིད་ཚབས་ཆེའི་བསྙད་འདོགས་སུན་གཙེར་བྱ་ཡུལ་དུ་གྱུར། བྱ་བྲལ་རིན་པོ་ཆེ་བཙོན་གྲོལ་གཏོང་དགོས་པའི་དུས་སུ་སླེབས་ཟིན་ཡང་། དུས་དེང་སང་གི་བར་དུ་ཁོང་གང་དུ་བཞུགས་ཡོད་མེད་སྐོར་ཡིད་རྟོན་ཐུབ་པའི་གནས་ཚུལ་གང་ཡང་གོ་ཐོས་མ་བྱུང་། བྱ་བྲལ་རིན་པོ་ཆེ་མཆོག་ནས་པཎ་ཆེན་སྐུ་གོང་མར་ཞབས་འདེགས་ལྷག་བསམ་རྣམ་དག་ཞུས་པ་ཙམ་དུ་མ་ཟད། པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱང་བོད་བརྒྱུད་ནང་བསྟན་གྱི་ལམ་སྲོལ་གཞིར་བཟུང་ངོས་འཛིན་ཐུབ་ཐབས་སུ་སྐུ་ལས་ཆེན་པོ་བསྐྱོན་པ་རེད། དེ་ཙམ་མ་ཟད། ཁོང་གིས་འགོ་ཁྲིད་པའི་ཡང་སྲིད་རྩད་གཅོད་ཚོགས་ཆུང་གི་ལས་དོན་ལའང་། པེ་ཅིང་གི་འགོ་ཁྲིད་ཚོས་བཀའ་འཁྲོལ་ཐུབ་ཐབས་གང་ཡོང་གནང་ཞིང་། དེའི་ཆེད་དུ་ཡང་སྲིད་རྩད་གཅོད་ཀྱི་བརྒྱུད་རིམ་ཆ་ཚང་པེ་ཅིང་གཞུང་གིས་མཁྱེན་རྟོགས་ཡོད་པ་བཟོས་ཡོད། དེར་བརྟེན། ཁོང་གིས་ལྷག་བསམ་རྣམ་དག་གནང་བའི་འབྲས་བུར། སྐུ་ངལ་ཆེན་པོ་དེ་ཙམ་མྱངས་དགོས་བྱུང་བ་མཐོང་དུས། ངོས་ཀྱི་ཡིད་ལ་བཟོད་མི་བདེ་བའི་བློ་ཕམ་ཆེན་པོ་བྱུང་། དགུང་ལོ་6ལ་སོན་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་དང་ཁོང་གི་ནང་མི་རྣམས་ཀྱང་འཛིན་བཟུང་བཀག་ཉར་བྱས་ཏེ། སྐབས་དེར་ཁོང་འཛམ་གླིང་གི་བཙོན་པ་ལོ་ན་ཆུང་ཤོས་སུ་གྱུར། དེ་ནས་བཟུང་སྟེ་དུས་དེང་སང་གི་བར་དུ་ཡང་ཁོང་ག་ཡོད་ཤེས་རྟོགས་མེད་ཅིང་། དེ་ནི་གཅིག་བྱས་ན་རྒྱ་ནག་དམར་ཤོག་ཚོགས་པའི་ལོ་རྒྱུས་ནང་གསང་བ་ཉར་ཚགས་ཐུབ་པ་ཡག་ཤོས་དེ་ཡིན་སྲིད། ངོས་ལ་ མཁྱེན་རྒྱ་ཡངས་པའི་མི་སྣ་ཞིག་ཐེ་བའི་རྒྱ་རིགས་ཁ་ཤས་ཀྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་རྒྱ་ནག་སྐམ་ས་ཆེན་པོའི་དམག་མིའི་རྟེན་གཞི་ཞིག་ཏུ་བཟང་བཙོན་གྱི་རྣམ་པར་ཉར་ཡོད་ཚུལ་བརྗོད་བྱུང་། རྒྱ་ནག་དབང་འཛིན་པས་ཕ་མ་གཉིས་ཀ་དམར་ཤོག་ཚོགས་མི་ཡིན་པའི་འོས་སྤྲུལ་གཞན་རྒྱལ་མཚན་ནོར་བུ་ཟེར་བ་ཞིག་འདེམས་སྒྲུག་བྱས་ཏེ། ཁོང་བཀྲ་ཤིས་ལྷུན་པོ་དགོན་པའི་པཎ་ཆེན་རིན་པོ་ཆེའི་ཁྲི་ལ་བཙན་ཤེད་ཀྱིས་བསྐོས་པ་དང་ཆབས་ཅིག་བཀྲ་ཤིས་ལྷུན་པོ་དགོན་པའི་ཆགས་ཡུལ་གཞིས་ཀ་རྩེ་གྲོང་ཁྱེར་དུ་རྒྱ་དམག་འབོར་ཆེན་འགྲེམས་འཇོག་བྱས། གནས་ཚུལ་ཐབས་སྡུག་འདིའི་ནང་ཁྱེའུ་ཆུང་ངུ་གཉིས་ཚུད་པར་ངོས་རང་སེམས་སྐྱོ་པོ་བྱུང་། ང་ཚོས་པཎ་ཆེན་རིན་པོ་ཆེ་ངོ་མ་གར་ཡོད་མི་ཤེས་པ་དང་། རྒྱ་ནག་དམར་ཤོག་གི་འགོ་ཁྲིད་ཚོས་བདམས་ཏེ་བཀྲ་ཤིས་ལྷུན་པོའི་ཁྲི་ལ་བསྐོས་པ་དེར་ནི། བོད་མི་ཚོ་ཙམ་དུ་མ་ཟད། རྒྱ་རིགས་ནང་པ་ཁག་ཅིག་གིས་ཀྱང་པཎ་ཆེན་རྫུན་མའམ། རྒྱ་མིའི་པཎ་ཆེན་ཞེས་འབོད་མུས་ཡིན་པ་ཤེས་རྟོགས་བྱུང་། པཎ་ཆེན་ངོ་མ་དགེ་འདུན་ཆོས་ཀྱི་ཉི་མ་ལ་ཆ་བཞག་ན། ཐ་ན་ཁོང་གི་སྐུ་པར་ཡང་བོད་ནང་འགྲེམས་གཤོམ་མི་ཆོག་པའི་དམ་དྲག་བྱས་ཡོད་པ་དུས་ད་ལྟའང་རང་འཇགས་སུ་གནས། ཕྱི་ལོ་1996ལོའི་ཟླ་བ་11པའི་ནང་། རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་རྒྱ་གར་དུ་ཉིན་གྲངས་8རིང་གཞུང་འབྲེལ་ལྟ་སྐོར་དུ་ཡོང་སྐབས། ཁོང་མཇལ་འཕྲད་ཡོང་ཐབས་མེད་པ་ཤེས་ཀྱང་། བོད་ནང་རྒྱ་ནག་གིས་དྲག་གནོན་སྲིད་ཇུས་སྤེལ་མུས་ཕྱིར་འཐེན་དགོས་པའི་འབོད་སྐུལ་གསལ་བསྒྲགས་སྤེལ་རྒྱུའི་གོ་སྐབས་བླངས་པ་ཡིན། ཕྱི་ལོ་1997ལོའི་ཟླ་བ་2པའི་ཚེས་19ཉིན། རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་ཏེང་ཞའོ་ཕིང་ཚེ་ལས་འདས། དེ་ཉིན་ངོས་ཀྱིས་སྤེལ་བའི་གསལ་བསྒྲགས་ནང་། ཏེང་ཞའོ་ཕིང་གི་མི་ཚེའི་རིང་བོད་དོན་སྐོར་དོན་དམ་པའི་གྲོས་མོལ་མ་བྱུང་བར་བློ་ཕམ་བྱུང་བ་དང་། ད་ཆ་འབྲེལ་ལམ་བསྐྱར་མཐུད་ཀྱི་གོ་སྐབས་གསར་པ་ཡོང་བའི་རེ་བ་ཚུད་ཡོད་ཚུལ་བརྗོད་པ་ཡིན། སྐབས་དེར་ངོས་ནས་ཅང་ཙེ་མིན་ལ་ཕུལ་བའི་ཐུགས་གསོའི་ཡི་གེའི་ནང་། སྐུ་ཞབས་ཏེང་ཞའོ་ཕིང་གི་མི་ཚེའི་རིང་བོད་དོན་སྐོར་དོན་དམ་པའི་གྲོས་མོལ་བྱ་མ་ཐུབ་པར་བློ་ཕམ་ཆེན་པོ་ཡོད། འོན་ཀྱང་། ཏེང་ཞའོ་ཕིང་འདས་གྲོངས་སུ་ཕྱིན་པ་དེས། རྒྱ་ནག་དང་བོད་གཉིས་ཀར་གོ་སྐབས་གསར་པ་ཞིག་དང་། གདོང་ལེན་བྱེད་དགོས་པའི་གནད་དོན་གསར་པ་ཞིག་ཀྱང་བསྐྲུན་ཡོད་པར་ངོས་ནས་ཡིད་ཆེས་བརྟན་པོ་བྱེད་ཀྱི་ཡོད། དེར་བརྟེན། སྐུ་ཉིད་ཀྱི་དབུ་ཁྲིད་འོག་རྒྱ་ནག་གཞུང་གིས་འགྲིག་མཐུན་གུ་ཡངས་ཀྱི་བསམ་བློ་བཅངས་ཏེ། བོད་ཀྱི་དཀའ་རྙོག་འདི་གྲོས་མོལ་གྱི་ལམ་ནས་སེལ་ཐབས་དགོས་པའི་དགེ་མཚན་ཤེས་རྟོགས་དང་རྣམ་དཔྱོད་ལྡན་པའི་རེ་བ་བྱེད་ཀྱི་ཡོད། ངོས་ལ་མཚོན་ན། ང་ཚོའི་དཀའ་རྙོག་དེ་ལྷག་བསམ་དང་གུ་ཡངས་ཀྱི་ཁོར་ཡུག་ནང་གྲོས་མོལ་ཁོ་ནར་བརྟེན་ནས་ཐག་གཅོད་ཡོང་རྒྱུའི་ཡིད་ཆེས་བརྟན་པོ་ཡོད་ཅེས་གསལ་ཡོད། ཏེང་ཞའོ་ཕིང་གིས་ངོས་ཀྱི་གཅེན་པོར་བོད་རང་བཙན་མ་གཏོགས་གནད་དོན་གཞན་ཚང་མ་གྲོས་བསྡུར་གྱི་ལམ་ནས་ཐག་གཅོད་བྱེད་ཆོག་ཅེས་གླེང་སློང་ཐོག་མར་བྱུང་བ་ནས་ངོས་ཀྱི་སེམས་ནང་ཏེང་ཞའོ་ཕིང་གིས་འགོ་ཁྲིད་གནང་རིང་ང་ཚོར་འགག་སྒྲོལ་རང་བཞིན་གྱི་གྲུབ་འབྲས་ཆེན་པོ་ཡོང་བའི་རེ་བ་བྱས་ཡོད་རུང་བློ་ཕངས་པ་ཞིག་ལ་དེ་ལྟར་བྱུང་མེད། ཏེང་ཞའོ་ཕིང་གྲོངས་པ་དེས་ཆབ་སྲིད་ཀྱི་དུས་རབས་ཤིག་མཇུག་སྒྲིལ་བ་མཚོན་པ་རེད། ཁོང་ནི་རྒྱ་ནག་དབང་སྒྱུར་མཁན་གྱི་གསར་བརྗེའི་དམར་ཤོག་པ་རྒན་གྲས་མཐའ་མ་དེ་ཡིན་པར་མ་ཟད། ངོས་ནས་ཐུག་འཕྲད་ཀྱིས་ངོ་ཤེས་པའི་རྒྱ་ནག་གི་མཐོ་རིམ་འགོ་ཁྲིད་མཐའ་མ་དེའང་ཆགས་ཡོད། ཁོང་ནི་རྒྱ་ནག་ཕྱི་ཕྱོགས་སུ་སྒོ་འབྱེད་བྱེད་མཁན་ཡིན་པར་མ་ཟད། དཔལ་འབྱོར་ཡར་རྒྱས་མངོན་གསལ་བཏང་བའི་འབྲས་བུར་མི་མང་ས་ཡ་མང་པོ་དབུལ་ཕོངས་ཀྱི་གནས་ལས་གྲོལ་བ་དང་། ལྷག་པར་མདུན་མཆོང་ཆེན་པོའམ་མདུན་སྐྱོད་ཆེན་པོ་ཟེར་བའི་མུ་གེ་དང་རིག་གནས་གསར་བརྗེའི་དཀའ་སྡུག་གིས་བཟོས་པའི་དབུལ་ཕོངས་ཀྱི་གནས་སྟངས་ལས་གྲོལ་ཐུབ་པ་བྱུང་བ་རེད། དེ་བཞིན་ཏེང་ཞའོ་ཕིང་གི་བཀོད་འདོམས་འོག་རྒྱ་ནག་གི་བཅིངས་འགྲོལ་དམག་དཔུང་གིས་གནམ་བདེ་སྒོ་མོ་ཆེའི་ཐང་ཆེན་ཐོག་སོ་སོའི་མི་མང་ལ་མཚོན་ཆ་བེད་སྤྱོད་ཀྱིས་མི་ཤིན་ཏུ་མང་པོ་དམར་གསོད་ཀྱང་བཏང་བ་རེད། ཕྱི་ལོ་1997ལོའི་ཟླ་བ་3པའི་ནང་། ངོས་རང་ཐའེ་ཝན་དུ་ཐོག་མར་བསྐྱོད་རྒྱུའི་གོ་སྐབས་བཟང་པོ་བྱུང་། ངོས་ལ་གཞུང་འབྲེལ་མགྲོན་འབོད་གནང་མཁན་ནི་ཐའེ་ཝན་ནང་བསྟན་མཐུན་ཚོགས་དང་གོ་མིན་ཏང་ཚོགས་པས་བཟུང་བའི་ཐའེ་ཝན་གྱི་གཞུང་གཉིས་རེད། ཐའེ་ཝན་གོ་མིན་ཏང་གི་ཚོགས་པ་དེ་ཐོག་མར་རྒྱ་ནག་སྐམ་ས་ཆེན་མོར་བཙུགས་ཤིང་། དེའི་འགོ་ཁྲིད་ཅང་ཅེ་ཧྲི། ཕྱི་ལོ་1949ལོར་མའོ་ཙེ་ཏུང་གིས་འགོ་ཁྲིད་པའི་དམར་ཤོག་ཚོགས་པས་རྒྱ་ནག་སྐམ་ས་ཆེན་པོ་བཟུང་རྗེས་ཐའེ་ཝན་ལ་བྲོས་བྱོལ་དུ་འབྱོར་བ་རེད། ཐའེ་ཝན་གོ་མིན་ཏང་ཚོགས་པའི་ལངས་ཕྱོགས་ནི་ཐའེ་ཝན་དུ་ཡོད་པའི་གཞུང་དེ་ དེ་སྔའི་རྒྱ་ནག་མི་སེར་རྒྱལ་ཁབ་ཀྱི་གཞུང་དེ་རྒྱུན་སྐྱོང་བཞིན་ཡོད་མུས་སུ་ངོས་འཛིན་བྱེད་ཀྱི་ཡོད་ཅིང་། རྒྱ་ནག་སྐམ་ས་ཆེན་མོ་ནས་ཡུན་རིང་ལོགས་སུ་གནས་ཡོད་ཀྱང་། ངོས་ཐའེ་ཝན་དུ་ཐེངས་དང་པོར་བསྐྱོད་པའི་སྐབས་སུའང་། རྒྱ་ནག་སྐམ་ས་ཆེན་མོ་ཡོངས་རྫོགས་དང་། བོད་ཀྱི་ཐད་བདག་དབང་ཡོད་ལུགས་བརྗོད་དེ་གནས་མུས་རེད། དེ་ལྟ་ནའང་། ངོས་ལ་ཐའེ་ཝན་གྱི་སྲིད་འཛིན་ལི་ཏེང་ཧུའེ་ཡིས་གཞུང་འབྲེལ་མགྲོན་བསུ་གནང་བ་དེས། ཐའེ་ཝན་གྱི་ངོས་ནས་བོད་ཀྱི་གནས་བབ་ཐད་བཟུང་བའི་གཞུང་འབྲེལ་གྱི་ལངས་ཕྱོགས་དེ་གུ་ཡངས་སུ་འགྲོ་བཞིན་པ་མཚོན་གྱི་ཡོད། ངོས་རང་ཐའེ་ཝན་དུ་བསྐྱོད་པ་དེ་དང་། ལྷག་པར་ཐའེ་ཝན་གྱི་སྲིད་འཛིན་དང་མཇལ་འཕྲད་བྱུང་བ་དེར། རྒྱ་ནག་མ་དགའ་བ་ཆེན་པོ་བྱུང་ཞིང་། རྒྱ་ནག་ཉམས་དམས་སུ་གཏོང་ཆེད། ངོས་ནས་ཐའེ་ཝན་དང་ངན་འབྲེལ་བྱས་ལུགས་ཀྱི་སྐྱོན་བརྗོད་བྱས་པ་ནི་བརྗོད་མི་དགོས། ཁོ་བོ་སྒེར་ལ་མཚོན་ན། ཐའེ་ཝན་དུ་ལྟ་སྐོར་དུ་ཕྱིན་པ་འདིའི་ཐད། ཆེས་དྲན་གསོ་འོས་པ་དང་རིན་ཐང་ཆེ་ཤོས་ཀྱི་ཆ་ཤས་ཤིག་ནི། རྒྱ་རིགས་ནང་པ་ཧ་ཅང་མང་པོས་ནང་བསྟན་ལ་དད་པ་རྣམ་པར་དག་པ་བྱེད་བཞིན་པ་དང་། དེ་ལ་སྲིད་གཞུང་གིས་ཐེ་ཇུས་གང་ཡང་མེད་པར། ཆོས་དད་རང་དབང་ཡོད་པ་དངོས་མཐོང་བྱུང་བ་དེ་ཡིན། ཕྱི་ལོ་2001ལོར། ཐའེ་ཝན་གྱི་སྲིད་འཛིན་ཁྲེན་ཧྲི་པེན་གྱིས་གཞུང་འབྲེལ་མགྲོན་འབོད་གནང་བ་ལྟར། ངོས་ནས་ཐའེ་ཝན་དུ་ལྟ་སྐོར་ཐེངས་གཉིས་པ་བྱས། དུས་དེར། ལྕམ་སྐུ་ཚའེ་དབྱིང་ཝེན་ངོ་འཕྲད་བྱུང་ཞིང་། ཁོང་ཕྱིས་སུ་ཐའེ་ཝན་གྱི་སྲིད་འཛིན་ཆགས་པ་རེད། སྐབས་དེ་དུས་ཐའེ་ཝན་ལ་བོད་ཀྱི་བདག་དབང་ཡོད་ཚུལ་བརྗོད་མཚམས་འཇོག་འགོ་བཙུགས་པའི་སྐབས་ཤིག་ཡིན་ཞིང་། དེའི་འབྲས་བུར། རྒྱལ་ཁོངས་མེད་པའི་རྒྱ་གར་གྱི་ཕྱི་སྐྱོད་ལག་དེབ་སེར་པོའི་ཐོག་ཐའེ་ཝན་གྱི་ཐོངས་མཆན་བི་ཟ་སྤྲད་པར་མ་ཟད། མཐའ་མ་བོད་སོག་ཨུ་ཡོན་ལྷན་ཁང་ཡང་སྒོ་བརྒྱབ་པ་རེད། ལས་ཁུངས་དེ་ནི། ཐོག་མར་བོད་དང་ནང་སོག་གི་སོག་རིགས་ལྟ་བུའི་རྒྱ་རིགས་མ་ཡིན་པའི་ལས་དོན་སྒྲུབ་ཆེད་བཙུགས་པ་ཞིག་རེད། མཐའ་མ་ཕྱི་ལོ་2009ལོར་མགྲོན་འབོད་བྱུང་དོན་ལྟར། མཚོ་རླབས་དྲག་པོས་སྲོག་སྐྱོན་དང་གནོད་འཚེ་ཆེན་པོ་ཐེབས་པའི་ཐའེ་ཝན་ལྷོ་ཁུལ་དུ། ངོས་རང་ཆེད་བསྐྱོད་ཀྱིས་བསྔོ་སྨོན་གསོལ་འདེབས་བྱས་པ་ཡིན། དུས་ནས་དུས་སུ་ངོས་ནས་བོད་མི་མང་ཚོགས་ཀྱི་བསམ་ཚུལ་བསྡུ་ལེན་བྱེད་མུས་ལྟར། ཕྱི་ལོ་1997ལོའི་ཟླ་བ་དགུ་པའི་ནང་། རྒྱ་ནག་གཞུང་དང་འབྲེལ་མོལ་བྱེད་པའི་ལངས་ཕྱོགས་ལ་བསྐྱར་ཞིབ་ཆེད། ཚོགས་འདུ་གལ་ཆེན་ཞིག་ཚོགས། དེ་ཡང་ངོས་ནས་ཡང་ཡང་བརྗོད་མུས་ལྟར། བོད་མིའི་མདུན་ལམ་གྱི་མཐའ་མའི་ཐག་གཅོད་དེ། ཏཱ་ལའི་བླ་མའམ་ཡང་ན་རྒྱ་ནག་དམར་པོའི་གཞུང་གིས་བྱ་རྒྱུ་མ་ཡིན་པར། བོད་མི་མང་རང་ནས་བྱེད་དགོས་པ་ཡིན། ཚོགས་འདུ་འདིའི་མཇུག་བསྡོམས་སུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས། ཁོ་བོས་དབུ་མའི་ལམ་གྱི་སྲིད་བྱུས་ཞེས་བརྗོད་མུས་དེར། རྒྱབ་སྐྱོར་གྱི་གྲོས་ཆོད་གཏན་འབེབས་གནང་། སྲིད་བྱུས་དེའི་དོན་གནད་གཙོ་བོ་ཁག་ནི་གཤམ་གསལ། བཙན་བྱོལ་བོད་གཞུང་ནས་བོད་རང་བཙན་གྱི་རྩོད་གླེང་མི་བྱེད་པར། ཆོལ་གསུམ་བོད་རིགས་ཡོངས་རྫོགས་ཆབ་སྲིད་ཀྱི་གོང་བུ་ཞིག་ཏུ་བསྐྲུན་དགོས་པ་དང་། དེ་འདྲའི་གོང་བུ་དེར་མིང་དོན་མཚུངས་པའི་མི་རིགས་ས་གནས་རང་སྲིད་རང་སྐྱོང་གི་གནས་བབ་ཚད་ལྡན་དགོས་པ། རང་སྲིད་རང་སྐྱོང་དེའང་མང་གཙོའི་ལམ་སྲོལ་ལ་བརྟེན་ནས་མི་མང་གིས་འོས་འདེམས་བྱས་པའི་གྲོས་ཚོགས་དང་འོས་འདེམས་བྱས་པའི་གཞུང་གིས་འཛིན་སྐྱོང་བྱེད་དགོས་པ། གོང་གསལ་གནས་བབ་རྣམས་རྒྱ་གཞུང་ནས་ཁས་ལེན་བྱུང་འཕྲལ་བོད་རྒྱ་ནག་ནས་ཁ་བྲལ་མི་དགོས་པར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་གནས་རྒྱུ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབུས་གཞུང་ནས་བོད་ཀྱི་སྲིད་དོན་གྱི་ཕྱི་འབྲེལ་དང་། རྒྱལ་སྲུང་གི་འགན་འཁུར་ལས། བོད་ཀྱི་ཆོས་དང་རིག་གཞུང་། ཤེས་ཡོན། དཔལ་འབྱོར། འཕྲོད་བསྟེན། སྐྱེ་ཁམས་ཁོར་ཡུག་སྲུང་སྐྱོབ་སོགས་དང་འབྲེལ་བའི་ལས་དོན་ཡོངས་རྫོགས་བོད་མི་རང་གིས་འཛིན་སྐྱོང་བྱེད་དགོས་པ། བོད་རྒྱའི་དཀའ་རྙོག་སེལ་ཆེད། ༸གོང་ས་མཆོག་གིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་ལྷག་བསམ་རྣམ་དག་གིས་གྲོས་མོལ་དང་འདུམ་འགྲིག་གི་ཐུགས་འགན་རྐང་བཞེས་གནང་རྒྱུ་ཞེས་གསལ་ཡོད། དེ་ལ་ཕྱི་ཕྱོགས་ནས་ལན་འདེབས་ལྟ་བུར། ཕྱི་ལོ་1998ལོའི་ཟླ་བ་གཉིས་པའི་ནང་། རྒྱ་ནག་རྒྱལ་སྲིད་སྤྱི་ཁྱབ་ཁང་གསར་འགྱུར་གཞུང་ལས་ཚན་པས། བོད་རང་སྐྱོང་ལྗོངས་ཀྱི་མིའི་ཐོབ་ཐང་བྱ་བའི་འཕེལ་ཚད་གསར་པ་ཞེས་པའི་རྒྱབ་ཤ་དཀར་པོའི་ཡིག་ཆ་བཏོན་པའི་ནང་། དྲག་རྩུབ་ཀྱི་ཐབས་ཇུས་ཡོངས་ཁྱབ་ཏུ་སྤེལ་རྒྱུའི་རྣམ་པ་མངོན་ཡོད། ཡིག་ཆ་དེའི་ནང་མཐའ་བསྡོམས་བྱས་དོན། ཕྱི་ཡུལ་དུ་འཁྱར་བའི་ཏཱ་ལའི་ཡིས་བོད་ལྗོངས་གསར་པའི་དར་རྒྱས་དང་ཡར་ཐོན་བྱུང་ཚུལ་ལ་དམའ་འབེབས་དང་ཚིག་མཚོན་འདེབས་གང་ཐུབ་བྱས་ཞེས་དང་། དེ་ནས་མུ་མཐུད། ཏཱ་ལའི་ཡིས་རྫུན་གཏམ་བསྒྲིགས་ཏེ་འདུམ་འགྲིག་འདི་རྩིས་མེད་དུ་བཏང་ཞིང་། དེ་དང་རྒྱབ་འགལ་བྱས་པའི་ཐོག་ནས། འཛམ་གླིང་ཐོག་གི་སྐྱེ་བོ་རྣམས་ལ་ཆོས་ལུགས་ཀྱི་དར་ཆ་བསྒྲེངས་ནས། མེས་རྒྱལ་ཁ་བྲལ་བའི་བྱ་སྤྱོད་དོན་དུ་གཉེར་བའི་ཁོའི་གདོང་རིས་ངོ་མ་དེ་ཁོ་ན་ཕྱིར་མངོན་པ་རེད་ཅེས་བཀོད་འདུག། སྐབས་དེ་དང་དུས་མཚུངས་སུ། ངོས་ནས་རྒྱ་ནག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྡེ་ཁོངས་སུ་འཛུལ་ཞུགས་ཆོག་རྒྱུར་རྒྱབ་སྐྱོར་སྐུལ་ལྕག་བྱས་པ་ཡིན། རྒྱ་ནག་རྒྱལ་ཁབ་སྒོ་འབྱེད་བྱ་རྒྱུ་ནི་རྒྱ་ནག་མི་མང་གི་ཕུགས་ཀྱི་ཁེ་ཕན་དང་མཐུན་པར་ངོས་ནས་སྐབས་དེར་ཡིད་ཆེས་ཡོད་པ་བཞིན་ད་ལྟའང་དེ་ག་རང་ཡིན། དེར་བརྟེན། སྐབས་དེར་ཨ་རིའི་ངོས་ནས་རྒྱ་ནག་ལ་ཚོང་དོན་གནས་བབ་མཐོ་ཤོས་MFN་ཞེས་པ་སྤྲོད་འོས་མིན་སྐོར་གྲོས་བསྡུར་རྩོད་བཤད་བྱེད་སྐབས། ངོས་ནས་གནས་བབ་དེ་སྤྲོད་འོས་པར་རྒྱབ་སྐྱོར་བྱས་པ་ཙམ་དུ་མ་ཟད། དངོས་སུའང་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ལྷན་ཁང་གི་ཚོགས་གཙོ་ལ་རྒྱ་ནག་ལ་ཚོང་དོན་གནས་བབ་དེ་གནང་རྒྱུར་རྒྱབ་སྐྱོར་སྐུལ་ལྕག་གི་ཡི་གེ་ཡང་ཕུལ་བ་ཡིན། པེ་ཅིན་གཞུང་གི་འགོ་ཁྲིད་དང་ང་ཚོའི་བར་གྱི་འབྲེལ་ལམ་ལ་མཚོན་ན། ཕྱི་ལོ་1989་ལོའི་རྗེས། ལོ་མང་རིང་དོན་ཕན་ལྡན་པ་གང་ཡང་བྱུང་མེད། དེ་ལྟ་ནའང་། ངོས་ཀྱི་སྐུ་ཚབ་རྒྱ་རི་བློ་གྲོས་དང་སྐལ་བཟང་རྒྱལ་མཚན་གཉིས་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་གྱི་སྐུ་ཚབ་དང་མཉམ་དུ། སྐབས་དེར་གསང་བའི་སྒོ་ནས་ཧོང་ཀོང་དང་ཐའི་ལེན་གྲོང་ཁྱེར་ཅང་མེ་ལ་ཐུག་འཕྲད་ཐེངས་ཁ་ཤས་བྱུང་ཡོད། དེ་བཞིན་ཕྱི་ལོ་1997་ལོའི་ཟླ་བ་9་པའི་ཚེས་28་ཉིན། ཨ་རིའི་གྲོས་ཚོགས་གོང་མའི་ཚོགས་མི་ལྕམ་སྐུ་Dianne Feinstein་དང་། ཁོང་གི་སྐུ་ཟླ་ཨ་རིའི་ཚོང་པ་Richard Blum་གཉིས་པེ་ཅིན་དུ་རྒྱ་ནག་གི་སྲིད་འཛིན་མཇལ་འཕྲད་སྐབས། ངོས་ནས་ཅང་ཙེ་མིན་ལ་ཕུལ་བའི་ཡི་གེ་ལག་སྤྲོད་ཐུབ་པ་བྱུང་། འདི་ནི་ཨ་རིའི་སྲིད་འཛིན་བིལ་ཁི་ལིན་ཊོན་དང་ཅང་ཙེ་མིན་གཉིས་པེ་ཅིན་དུ་མཇལ་འཛོམས་མ་གནང་བའི་ཟླ་བ་ཁ་ཤས་གོང་ལ་རེད། པེ་ཅིན་གྱི་གསར་འགོད་ཚོགས་འདུའི་ཐོག་ཨ་རིའི་སྲིད་འཛིན་ཁི་ལིན་ཊོན་གྱིས་བོད་ཀྱི་གནད་དོན་སྐོར་གྲོས་བསྡུར་གནང་བ་གསལ་སྟོན་གནང་བ་དང་སྦྲགས། བོད་རྒྱའི་འབྲེལ་མོལ་བསྐྱར་གསོ་དགོས་པའི་སྐུལ་ལྕག་གནང་བར། ཅང་ཙེ་མིན་གྱིས་ལན་འདེབས་བྱས་དོན། དོན་དངོས་སུ། ཏཱ་ལའི་བླ་མས་བོད་ནི་རྒྱ་ནག་གི་ཁ་བྲལ་ཐབས་མེད་པའི་ཆ་ཤས་ཤིག་ཡིན་པ་དང་། ཐེ་ཝན་ཡང་རྒྱ་ནག་གི་ཞིང་ཆེན་ཞིག་ཏུ་ཡོངས་གྲགས་ཀྱི་ཁས་ལེན་གསལ་བསྒྲགས་གནང་ཐུབ་པ་ཡིན་ན། འབྲེལ་མོལ་དང་གྲོས་མོལ་གྱི་སྒོ་མོ་ཕྱེ་ཆེ་བ་ཡིན། དོན་དམ་དུ། ང་ཚོས་ཏཱ་ལའི་བླ་མ་དང་བརྒྱུད་ལམ་ཁ་ཤས་ཐོག་ནས་འབྲེལ་བ་བྱེད་མུས་ཡིན་པས། དོན་གནད་འདིའི་ཐད་ལ་ཏཱ་ལའི་བླ་མས་བཟང་ཕྱོགས་ཀྱི་བརྡ་ལན་ཞིག་གནང་རྒྱུའི་རེ་བ་ཡོད་ཅེས་གསུངས། འདི་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་གིས་ཡོངས་གྲགས་ཀྱི་ཐོག་བོད་ཀྱི་གནད་དོན་གླེང་བ་དང་འབྲེལ་མོལ་ཡོང་སྲིད་པའི་བརྡ་སྟོན་བྱས་པ་ཐོག་མ་དེ་ཆགས་ཡོད། ཅང་ཙེ་མིན་གྱིས་བཏོན་པའི་ཆ་རྐྱེན་དང་པོའི་ཐད་ལ་ནི། ངོས་ནས་ཕྱི་ལོ་1988་ལོར་སི་ཏྲ་སི་བྷག་གི་ཡུ་རོབ་གྲོས་ཚོགས་སུ་གཏམ་བཤད་བྱས་པ་ནས་བཟུང་། རང་བཙན་རྩོད་རྒྱུ་མིན་པ་ཡོངས་གྲགས་ཐོག་གསལ་བརྗོད་བྱས་ཟིན་པ་ཁོང་གིས་མཁྱེན་གསལ་ལྟར་རེད། ཆ་རྐྱེན་གཉིས་པའི་ཐད། དྲང་པོ་བརྗོད་ན་ཐའེ་ཝན་ནི་བོད་དང་བོད་ཀྱི་གནད་དོན་ལ་འབྲེལ་བ་རྩ་བ་ནས་མེད། ཅང་ཙེ་མིན་གྱིས་ངོས་ཀྱི་སྐུ་ཚབ་ལ་འབྲེལ་གཏུག་གནང་བ་དེ་ལྷག་བསམ་ཟོལ་མེད་ཡིན་སྲིད་ཀྱང་། རྒྱ་ནག་ཆབ་སྲིད་ཅུས་ཀྱི་ནང་ཁོང་ལ་རྒྱབ་སྐྱོར་ཆེ་ཆུང་ཇི་ཙམ་ཐོབ་ཀྱི་ཡོད་མེད་གསལ་པོ་མེད། དོན་ཆེན་སྣ་མང་གི་ལོ་རབས་90་པ་མཇུག་སྒྲིལ་བ་དང་མཉམ་དུ། དགའ་སྣང་སྐྱེ་བའི་ཡ་མཚན་གྱི་གནས་ཚུལ་ཞིག་བྱུང་བ་ནི། དགུང་ལོ་14་ར་ཕེབས་པའི་ཀརྨ་བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་རྒྱལ་བ་ཀརྨ་པ་མཆོག་སྤྱི་ལོ་2000་ལོའི་ཟླ་བ་དང་པོའི་ཚེས་5་ཉིན། གློ་བུར་བོད་ནས་རྒྱ་གར་རྡ་རམ་ས་ལར་བཙན་བྱོལ་དུ་ཕེབས་འབྱོར་བྱུང་། ཁོང་གི་སྐུ་ཐོག་གོང་མ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་དང་ངོས་ཞལ་འདྲིས་ཟབ་མོ་ཡོད། སྐུ་གོང་མ་ཁོང་ནི་ཕྱི་ལོ་1959་ལོར་བཙན་བྱོལ་དུ་ཕེབས་པའི་ཆོས་ལུགས་དབུ་ཁྲིད་ཚོའི་ནང་ནས་གནད་ཆེའི་བླ་ཆེན་ཞིག་ཡིན། དེར་བརྟེན། ངོས་རང་རྒྱལ་བ་ཀརྨ་པའི་ཡང་སྲིད་གསར་པ་ཨུ་རྒྱན་འཕྲིན་ལས་རྡོ་རྗེར་བསུ་བ་ཞུ་རྒྱུར་ཧ་ཅང་དགའ་པོ་བྱུང་ལ། ཁོང་དང་ཁོང་གི་སྐུ་འཁོར་རྣམས་དང་། ལྷག་པར་ཁོང་གི་བསླབ་པ་སློབ་གཉེར་ཐད་ཕན་གྲོགས་གང་ཐུབ་ཞུས་པ་ཡིན།